ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་གཟིགས་མཁན་རྣམས་སྐུ་ཁམས་བཟང་། ང་འཆི་མེད་ཡིན། ང་སྤེན་པ་སྟོབས་རྒྱལ་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཉེ་སྔོན་བོད་ཨ་མདོ་རྔ་པ་ཁུལ་གྱི་སློབ་ཆུང་དང་སློབ་འབྲིང་གི་བོད་ཡིག་དགེ་རྒན་རྣམས་ལ་ས་གནས་གཞུང་གི་དཔོན་རིགས་ཚོས་སོ་སོའི་སློབ་ཕྲུག་ཚོ་ཁ་འདོན་དགེ་སྦྱོར་གྱི་ལམ་སྟོན་བྱ་རྒྱུ་མཚམས་འཇོག་བྱེད་དགོས་པའི་ཟབ་སྦྱོང་ཞིག་སྤྲད་ཡོད་པ་རེད། སྤྱི་ལོ་2008ལོར་བོད་མདོ་དབུས་ཁམས་གསུམ་གྱི་ས་ཁུལ་མང་ཆེ་བའི་ནང་བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་རྒོལ་ཆེན་པོ་བྱས་པའི་ནང་ལ་བོད་རིགས་སློབ་ཕྲུག་མང་པོ་ཞིག་མཉམ་ཞུགས་གནང་ཡོད་པའི་རྒྱུ་མཚན་གྱིས། བོད་རིགས་དགེ་རྒན་རྣམས་དང་ལྷག་དོན་དུ་བོད་ཡིག་དགེ་རྒན་རྣམས་ཀྱིས་སོ་སོའི་སློབ་ཕྲུག་ཚོར་སློབ་གསོ་ཡག་པོ་བརྒྱབ་མེད་པའི་ལས་དོན་འཐུས་ཤོར་བྱུང་བའི་སྐོར་རྒྱ་ནག་གཞུང་ཕྱོགས་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། དེར་བརྟེན། ཨ་མདོ་རྔ་པ་ཁུལ་གྱི་སློབ་ཆུང་དང་སློབ་འབྲིང་གི་བོད་ཡིག་དགེ་རྒན་100ཙམ་རྫོང་ཁག་གསུམ་གྱི་རྒྱ་རིགས་ཀྱི་སློབ་གྲྭ་ཁག་ནང་དུ་ཁྲིད་ནས་སློབ་ཁྲིད་དང་ཆབ་སྲིད་ཀྱི་སློབ་གསོ་སྤྲད་ཕྱོགས་ཀྱི་ཟབ་སྦྱོང་སྤྲད་ཡོད་པའི་སྐོར་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་འདུན་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་བཞག། ཁེ་ན་ཌའི་གྲོང་ཁྱེར་ཝེན་ཀུ་ཝར་ནང་གི་གཙུག་ལག་སློབ་གྲྭའི་ཆོས་དང་ཨེ་ཤི་ཡའི་ཉམས་ཞིབ་སྡེ་ཚན་ནང་ཚུགས་རྒྱུའི་བོད་རིག་པའི་རྒྱལ་སྤྱིའི་ལྷན་ཚོགས་དེ་བཞིན་ཟླ་བ་འདིའི་ཚེས་15ནས་20བར་ཚོགས་གཏན་འཁེལ་ཡོད་པ་རེད། ལྷན་ཚོགས་གོ་སྒྲིག་གནང་མཁན་སློབ་དཔོན་ཚེ་རིང་ཤཱཀྱ་ལགས་ཀྱིས་གནས་འཕྲིན་དྲ་རྒྱ་ཞིག་ལ་གསུངས་གསལ་ལྟར་ན། ལྷན་ཚོགས་འདིའི་ནང་རྒྱལ་ཁབ་21ཙམ་ནས་མཁས་དབང་400ལྷག་ཙམ་གྱིས་མཉམ་ཞུགས་གནང་རྒྱུ་ཡིན་ན་ཡང་། རྒྱ་གར་དང་བལ་ཡུལ། འབྲུག་ཡུལ་ནང་ནས་བོད་རིགས་ཁག་ཅིག་ལ་ཁེ་ན་ཌའི་གཞུང་ཚབ་ཁང་ནས་ཐོངས་མཆན་སྤྲད་མེད་པར་བརྟེན། མཁས་དབང་དེ་ཚོས་ལྷན་ཚོགས་ནང་མཉམ་ཞུགས་གནང་ཐུབ་ཀྱི་མེད་པ་རེད། བྱས་ཙང་ལྷན་ཚོགས་འདིའི་དམིགས་ཡུལ་གཞིར་བཟུང་བོད་རིགས་མང་པོ་མཉམ་ཞུགས་གནང་ཐུབ་ཀྱི་མེད་པའི་རྣམ་པ་ཞིག་འདུག་ཅེས་གསུངས་ཡོད་པ་རེད། ཡིན་ན་ཡང་བྱང་ཨ་མི་རི་ཀ་དང་ཡོ་རོབ་ཁུལ་ནས་བོད་མི་མང་པོས་མཉམ་ཞུགས་གནང་འཆར་ཡོད་པ་རེད། ཨ་རིའི་སི་ཨ་ཊལ་གྲོང་ཁྱེར་དུ་གོ་སྒྲིག་ཞུ་རྒྱུའི་འདི་ལོའི་བོད་ཀྱི་དུས་སྟོན་ཞེས་པ་དེ་བཞིན་སྐྱེ་རྒུ་མདོའི་ས་ཡོམ་གྱི་གོད་ཆག་ཕོག་མི་རྣམས་ལ་དྲན་གསོ་ཞུ་ཆེད་དུ་སྲུང་བརྩི་ཞུ་རྒྱུ་ཡིན་འདུག། འདས་པའི་ལོ་ངོ་15འི་རིང་ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེའི་སི་ཨ་ཊལ་གྲོང་ཁྱེར་དུ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་གི་འོག་ལོ་ལྟར་བོད་ཀྱི་དུས་སྟོན་གོ་སྒྲིག་ཞུ་སྲོལ་ཡོད་པ་བཞིན། འདི་ལོའི་དུས་སྟོན་ཐེངས་15པ་དེ་ཟླ་བ་འདིའི་ཚེས་28ནས་ཚེས་29བར་ཉིན་གཉིས་རིང་གོ་སྒྲིག་ཞུ་རྒྱུ་ཡིན་པ་དང་། སྐབས་དེའི་བོད་ཀྱི་དུས་སྟོན་དེ་བཞིན་སྔ་ལོ་བོད་ཁམས་སྐྱེ་རྒུ་མདོའི་ནང་ལ་ས་ཡོམ་གྱི་གོད་ཆག་འོག་ལ་ཤི་སྐྱོན་དང་རྨས་སྐྱོན་ཕོག་པའི་བོད་མི་དང་རྗེས་ཤུལ་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དྲན་གསོ་ཞུ་རྒྱུ་ཡིན་པའི་སྐོར་ས་གནས་བོད་རིགས་ཚོགས་པས་གསལ་བསྒྲགས་གནང་ཡོད་པ་རེད། ཉིན་གཉིས་རིང་གི་དུས་སྟོན་དེའི་ཐོག་ལ་སྲོལ་རྒྱུན་དང་དེང་དུས་བོད་ཀྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་དང་། སྲོལ་རྒྱུན་བོད་ཀྱི་ལག་རྩལ་དང་སྒྱུ་རྩལ་གྱི་འགྲེམས་སྟོན། བོད་ཟས་འདེགས་འབུལ། དེ་བཞིན་དཔལ་ལྡན་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་ནས་བོད་ལུགས་ནང་བཅུད་ཀྱི་དཀྱིལ་འཁོར་བཞེངས་པ་དང་། བོད་ཕྱི་ནང་གཉིས་སུ་གནས་པའི་བོད་མིའི་སྤྱི་ཚོགས་དང་ད་ལྟའི་གནས་བབ། ས་གནས་མི་མང་ཚོ་ངོ་སྤྲོད་དང་འབྲེལ་བོད་ཀྱི་རྩ་དོན་དང་འབྲེལ་བའི་སྐོར་གཏམ་བཤད་གནང་རྒྱུ་སོགས་ཀྱི་ལས་རིམ་ཡོད་པ་རེད། སྦིལ་གེ་ཏི་དང་ཝ་རན་བུ་ཧྥེ་ཊི་ལ་སོགས་པའི་ཨ་མི་རི་ཀའི་ནང་གི་ཌོ་ལར་ཐེར་འབུམ་མང་པོའི་བདག་པོ་གྲངས་38ཀྱིས་རང་ཉིད་འཚོ་བཞུགས་སྐབས་དང་ཡང་ན་མི་ཚེའི་འཕེན་པ་རྫོགས་པའི་རྗེས་སུ་ཉུང་མཐར་ཡང་རང་གི་རྒྱུ་ནོར་བརྒྱ་ཆ་50ཐམ་པ་སྤྱི་ཚོགས་བདེ་དོན་དང་གཞན་ཕན་གྱི་ལས་དོན་སྒྲུབ་མཁན་ཐེབས་རྩ་ཁང་གང་རུང་ཞིག་ལ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། འབྱོར་ལྡན་དེ་དག་གི་ཁོངས་སུ་ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་མའི་ཁལ་བྷ་ལུམ་བྷག་དང་། CNN་བརྙན་འཕྲིན་ལས་ཁང་གསར་གཏོད་གནང་མཁན་ཊེཌ་ཊར་ནར་དང་། གཞན་ཕན་སྤྱི་གཏོང་གི་ལས་འགུལ་སྤེལ་གནང་མཁན་འབྱོར་ལྡན་པ་ཝ་རན་བུ་ཧྥེ་ཊི་དང་མའི་ཁོ་རོ་སོཕ་ཊི་སྦྱིན་བདག་བིལ་གེ་ཏི་རྣམ་གཉིས་ཀྱིས་བཙུགས་གནང་བ་ཞིག་ཡིན་པ་རེད། ཝ་རན་བུ་ཧྥེ་ཊི་གི་རྒྱུ་ནོར་བརྒྱ་ཆ་99བིལ་དང་མེ་ལིན་ཌ་གེ་ཏི་གི་ཐེབས་རྩ་ཁང་ལ་གནང་རྒྱུའི་ཁས་ལེན་གནང་ཚར་བ་དང་། བིལ་གེ་ཏི་དང་མེ་ལིན་ཌ་རྣམ་གཉིས་ཀྱིས་ཀྱང་དོ་བདག་སོ་སོའི་རྒྱུ་ནོར་ལོངས་སྤྱོད་ཀྱི་ཆ་ཤས་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་28རང་ཉིད་ཀྱི་ཐེབས་རྩར་གནང་ཟིན་པ་ཡིན་པ་རེད། བལ་ཡུལ་ནང་ལ་ཆབ་སྲིད་ཀྱི་དཀའ་རྙོག་གི་རྐྱེན་པས་གཟའ་འཁོར་ལྔའི་རིང་སྲིད་བློན་མེད་པའི་གནས་སྟངས་ཆགས་ཡོད་པ་དང་། བལ་ཡུལ་གྱི་ཆབ་སྲིད་དཀའ་རྙོག་སེལ་རྒྱུར་མཐུན་འགྱུར་རོགས་རམ་གྱི་ཆེད། རྒྱ་གར་གཞུང་གི་ཕྱི་སྲིད་དྲུང་ཆེ་ཟུར་པ་ཤེམ་སེ་རན་མཆོག་གཟའ་འཁོར་དེའི་ནང་ལ་བལ་ཡུལ་དུ་ཆེད་གཏོང་གིས། བལ་ཡུལ་གྱི་སྲིད་དོན་ཚོགས་པ་ཁག་དབར་སྲིད་བློན་གསར་པ་འདེམས་བསྐོ་བྱ་རྒྱུའི་གནད་དོན་ཐོག་ལ་གྲོས་མོལ་ཡོང་རྒྱུར་རོགས་རམ་ལས་དོན་སྤེལ་རྒྱུ་ཡིན་པའི་སྐོར་རྒྱ་གར་ཕྱི་སྲིད་ལས་ཁང་གིས་གནས་ཚུལ་ཕྱིར་བསྒྲགས་གནང་ཡོད་པ་རེད། བལ་ཡུལ་གྱི་མའོ་ཤོག་ཁག་གི་གནོན་ཤུགས་འོག་ལ་བལ་ཡུལ་གྱི་སྲིད་བློན་མ་དེབ་ཀུ་མར་མཆོག་སྲིད་བློན་ལས་གནས་ནས་དགོངས་ཞུ་གནང་དགོས་བྱུང་བའི་རྗེས། སང་ཉིན་གཟའ་པ་སངས་ཉིན་བལ་ཡུལ་གྲོས་ཚོགས་ནང་ལ་སྲིད་བློན་གསར་པ་བསྐོ་གཞག་འོས་འདེམས་ཐེངས་བཞི་པ་དེ་བྱ་རྒྱུ་ཡིན་པ་རེད། རྒྱ་གར་གྱི་རྒྱལ་སའི་ནང་དབྱིན་ཇིའི་དབང་སྒྱུར་འོག་ནས་རང་བཙན་ཐོབ་པའི་འཛམ་གླིང་གི་རྒྱལ་ཁབ་མཐུན་ཚོགས་ཀྱི་རྩེད་འགྲན་ཆེན་མོ་དེ་བཞིན་ལམ་ལྷོང་ལྡན་པ་གོ་སྒྲིག་གནང་གི་ཡིན་ཞེས་རྒྱ་གར་གྱི་རྩེད་རིགས་བློན་ཆེན་ཨེམ་ཨེས་གིལ་གྱིས་རྒྱ་གར་གྱི་གྲོས་ཚོགས་གོང་མའི་ནང་དེ་རིང་ཁས་ལེན་ཞུས་ཡོད་པ་རེད། རྩེད་འགྲན་གྲ་སྒྲིག་གནང་ཕྱོགས་ཐད་འཐུས་ཤོར་འགྲོ་གི་ཡོད་པ་དང་། ལས་དོན་མཇུག་སྒྲིལ་ཐུབ་རྒྱུ་ཁག་པོ་ཡིན་པ་སོགས་ཀྱི་སྐོར་རྒྱ་གར་ནང་ཁུལ་དང་ཕྱི་ཕྱོགས་ནས་ཀྱང་སྐྱོན་བརྗོད་དང་གླེང་སློང་བྱེད་བཞིན་པ་ཡིན་ན་ཡང་། དེ་རིང་རྩེད་རིགས་བློན་ཆེན་མཆོག་ནས་ཟླ་བ་འདིའི་ཟླ་མཇུག་མཚམས་སུ་རྩེད་འགྲན་ཚུགས་ཡུལ་ཆ་ཚང་ལས་དོན་མཇུག་སྒྲིལ་ཟིན་པ་བྱེད་རྒྱུ་ཡིན་ཞེས་དང་། ལས་དོན་ཐོག་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་མང་པོ་ཞིག་ཡོང་བཞིན་པའི་ཐད་ལ་ཡང་རྩེད་རིགས་བློན་ཆེན་མཆོག་གིས་གལ་སྲིད་ལས་བྱེད་གང་རུང་ཞིག་ནས་ལྐོག་ཟ་རུལ་སུངས་བྱས་ཡོད་པའི་ནག་ཉེས་ཐོན་པ་ཡིན་ན། ལས་ཀ་ནས་ཕྱིར་འབུད་གཏོང་རྒྱུ་ཡིན་ལ། གནས་ཚུལ་ག་རེ་བྱུང་བ་ཡིན་ན་ཡང་ཕྱི་གསལ་ནང་གསལ་ངང་མི་མང་ལ་གསལ་པོ་བཟོ་རྒྱུ་ཡིན་ཞེས་གྲོས་ཚོགས་ལ་ཁས་ལེན་ཞུས་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཐུགས་བཞེད་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།